བཀྲ་ཤིས་བདེ་ལེགས། ད་ཁ་སང་ཉི་མ་ཁ་སང་ཁེ་ཉིན་ཅིག་ད་ངས་བང་བྱས་ཅིག་ད་ཁ་སོ་རེད་དོ་བརྙན་ཐུང་ཅིག་བཟོས་ནས་ད་འདུག་བ་ནི་ད་ཅིག་ཕན་ཐོགས་ན་བསམ་བྱས་ད་ངས་ཞུ་གི་ཡོད་རེད་བ། སྤྱིར་བཏང་འདི་ཡང་ཁོ་མི་སྒེར་རེ་ཟུང་ཅིག་ལ་དམིགས་བྱས་ད་གང་ལྟར་ཁོ་ཅིག་དེ་འདྲ་མ་རེད། ད་ཁོ་རྒྱ་ཆེ་ས་ཅིག་ནས་བསམ་བཏང་དགོས་རེད་བ། ད་དེ་རིང་ངས་དེ་ཡོང་ནས་ད་མང་མང་པོ་བཟོ་བཤད་མི་དགོས་བྱས་རེད་བ། སྐད་ཆ་མང་པོ་ཅིག་གིས་ད་ཧ་གོ་བསྡད་ཡོད་རེད། ད་དེ་རིང་ད་གཙོ་བོ་དེ་ཡོང་དགོས་ཡ་རྒྱུ་མཚན་དེ་ད་རིང་གི་ད་གནས་ཆུང་ཆོས་སྐྱོང་ཆེན་པོ་གི་ད་ཕྱི་ཟླ་12ནང་ལ་ཡ་དེ་འདྲས་ད་ག་རེ་ཟེར་དགོས་རེད། ལུང་བསྟན་གསལ་པོ་ཞེ་པོ་བསྐྱོན་པ་རེད་བ། ད་དེ་ལུང་བསྟན་བསྐྱོན་པ་དེ་དེ་ལ་འདིའི་ནང་ལ་ད་གང་ལྟར་ག་རེ་གསུངས་ཡོད་རེད་ཟེར་ན། དགེ་ལྡན་པའི་སྐུ་ཚབ་མིང་ཆེན་ད་ཁོ་རང་གཉིས་ཟེར་དགོས་རེད་བ། ཁོ་ཕན་བདེ་དང་ཨ་འབྲུག་ཚེ་བརྟན་གཉིས་གསལ་པོ་ལ་ཁོ་གཉིས་གཉིས་ཀྱི་ད་མིང་ཆེན་རལ་པ་གཉིས་ཀྱི་ད་ང་འབྱུང་པོའི་རྒྱུད་བསྐུལ་ཏེ་རྩ་བ་འདི་རེད་བ། ད་ཐུག་ས་དེ་ཐུག་གི་ཡོད་རེད་བ། འབྱུང་པོའི་རྒྱུད་བསྐུལ་ཏེ་ཨ་ནི་ངག་ལོག་ཐལ་ཏེ་ཟེར་ད་དཔེ་གང་བྱུང་ཚོད་མེད་ད་བཤད་དེ་ཨ་ནི་འཕགས་པའི་དགྲ་བཅོམ་ཚོ་ལ་ཡ་ད་གང་ལྟར་ཕྱི་པ་སུན་འབྱིན་གྱི་ལས་རེད་བ། དགེ་འདུན་ལ་སྐུར་བ་བཏབ་ཡ་གི་ལས། དེ་ནི་ག་རེ་ཟེར་དགོས་རེད། ད་དཔེ་ཁོ་རང་གཉིས་ཀྱིས་དེ་ནི་དཔེ་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་ད་རྒྱུན་ལས་ནང་ལ་བཤད་ཅིག་ད་དཔེ་མཁན་པོ་ཁ་ས་དེ་ཚོགས་གཙོ་ལ་ཡ་ད་མར་སླེབས་པའི་སྐབས་ལ་དཔེ་དེ་གཅིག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 ་ཨ་ནི་དཔེ་དགེ་བཤེས་ལྷ་རམས་པ་གཅིག་གཅིག་གཅིག་དགེ་བཤེས་ལྷ་རམས་པ་གཉིས་གཉིས་གཉིས་ལབ་དགོས་ཡོད་ཟེར་དཔེ་ཨུ་ཚུགས་བརྒྱབ་ནས་ད་ཅིག་ད་ཞེ་པོ་ཅིག་དཔེ་མིང་བཟོས་བྱས་གང་ལྟར་འཇིག་རྟེན་ཆོས་བརྒྱད་ཀྱི་གོང་བུ་བཟོས་བྱས་གང་ལྟར་ལས་ཅིག་རེད་བ། ཁྱོད་རང་གཉིས་ཀྱིས་ད་བྱས་དེ་རེད་བ། མིང་དོན་དག་ལ་ཡ། ད་འདི་དགེ་ལྡན་པའི་བསྟན་པའི་སྤྱི་ལ་བསྟན་པ་སྤྱི་ལ་ཡ་ཕན་ཡོད་རེད་གི་གནོད་ཡོད་རེད། ཁྱེད་རང་གཉིས་བྱེད་སྟངས་འདི་གི་རེད་བ། རེད་བ། ད་རྗེ་རིན་པོ་ཆེ་གི་བསྟན་པ་ལ་ད་ཕན་པ་ཅི་ཅང་རེད་མི་འདུག་ཕན་པ་མེད་པའི་རྒྱུ་མཚན་འདི་ད་གསལ་པོ་ཞེ་པོ་ཅིག་ད་གནས་ཆུང་ཆོས་སྐྱོང་ཆེན་པོ་གིས་ཁྱེད་རང་གཉིས་ཁ་སང་ངས་ཞུ་བ་ནང་བཞིན་ལས་ཀ་བྱེད་སྟངས་འགྲིག་གི་མི་འདུག་ཁྱེད་རང་གཉིས་ཀྱིས་འབྱུང་པོའི་རྒྱུད་བསྐུལ་ཤག་ཟེར་ནས་ཟེར་གྱི་ཡོད་རེད་བ། ད་གང་ལྟར་སྐད་ཆ་རྡོག་རྡོག་འདྲ་བོ་དེ་བཤད་པ་ཡིན་ན་ང་ཚོ་མི་མང་གིས་ཧ་གོ་དགོས་ཡ་ཅིག་ལྷག་པར་དུ་ལོ་ཆུང་བ་ཚོ་ཧ་གོ་དགོས་ཡ་ཅིག་ག་རེ་ཟེར་ན། ད་སྐྱབས་མགོན་རིན་པོ་ཆེ་གིས་ལོ་མང་པོའི་རིང་ལ་ད་ག་ཟེར་ད་ང་ཚོ་ལ་ཡ་སྙིང་རྗེ་གི་ད་ཀུན་ནས་བསླངས་ཏེ་ཞེ་ས་ཞུས་མེད་ཞེ་ས་མ་ཞུས་འདི་འདྲའི་གི་ད་ང་ཚོ་ལ་ད་སྲོག་གི་སྦྱིན་པ་ཟེར་གི་རེད། མི་འཇིགས་པའི་སྦྱིན་པ་གནང་བ་རེད། ད་གང་དོལ་རྒྱལ་དམ་དྲག་གནང་བ་རེད། དོལ་རྒྱལ་ཟེར་མཁན་འདི། འབྱུང་པོ་འདི་སྤྱི་ཚོགས་ནང་ལ་ལྟས་ངན་ཡོད་ཚར་བའི་རྗེས་ལ་ཡོད་པས་མ་ཚད་དེ་དང་འབྲེལ་བ་ཡོད་མཁན་མི་གཅིག་ཡིན་པ་ཡིན་ན། ད་སྤྱི་ཚོགས་དཀྲུག་ཡ། མ་སྐྱིད་པ་ཡོང་ཡ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་ད། རེད་བ། ད་འདི་གསལ་པོ་རེད། འདི་འདྲའི་ཅིག་གི་གནས་སྟངས་ལ་བརྟེན་ནས། གནས་ཆུང་ཆོས་སྐྱོང་ཆེན་པོ་གིས་སྔ་ས་ནས་སྐུ་ཕྲེང་13པ་ཞལ་ཁ་སང་ངས་ཞུས་པ་ནང་བཞིན་བཞུགས་དུས་ནས་ཕྱིན་ནས་ད་གང་ལྟར་བཀའ་ལུང་བསྐྱོན་ནས་ཕེབས། མང་པོ་ཅིག་ལ་ང་ཚོས་ད་ལག་པ་མ་འཆང་བྱེད་དུས་ང་ཚོ་མགོ་ལོག་ཆེན་པོ་ཞེ་པོ་ཅིག་བཙལ་ཡོད་རེད། སྟབས་ཡག་ནས་ད་གང་ལྟར་གནས་ཆུང་ཆོས་སྐྱོང་ཆེན་པོ་གིས་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ལ་གདན་འདྲེན་ཞུས་པ་ནས་བཟུང་སྟེ་གང་ལྟར་སྐྱབས་མགོན་རིན་པོ་ཆེ་ད་གང་ལྟར་མ་མཁྱེན་པའི་ཚུལ་གནང་ནས་དང་པོ་འདུག་བ་ད། ད་ཕྱིས་སུ་ད་དོལ་རྒྱལ་གྱི་དམ་དྲག་གནང་ཡ་དེ་གའི་ཚང་མ་བྱས་ནས་ད་དུང་ཡིན་ན་ཡང་ང་རང་ཚོ་སྤྱི་ཚོགས་ནང་ལ་མི་རེ་ཟུང་ཅིག་གིས་ཚོད་རྩིས་བྱས་ཨ་ནི། རེད་བ་ད། རི་བོང་རྡོ་རྫུས་ཟེར་ཞོག་དེ་འདྲ་བྱས་རྗེས་གང་ལྟར་ད་སྐྱབས་མགོན་རིན་པོ་ཆེ་ལ་ད་གསུངས་པ་ཡིན་ན་འདི་དཔེ་ཅིག་མདུན་ལ་ཡིན་མདོག་མདོག་རྒྱབ་ལོགས་ལ་ད་གང་ལྟར་ད་དེ་འདྲ་བྱས་བསྡད་ཡོད་རེད་བ། ད་འདི་གི་ཉེར་ལེན་གྱི་ད་མཐོང་གི་འདུག་བ་ད་ང་ཚོ། རེད་བ། ད་ག་རེ་ཆགས་ཀྱི་འདུག་ད་ལྟའི་གི་རི་བོ་དགེ་ལྡན་པའི་གི་སྐུ་ཚབ་ཡིན་ཟེར་མཁན་སྤྱི་འཐུས་གཉིས་ལ་ཡ་གནས་ཆུང་ཆོས་སྐྱོང་ཆེན་པོ་གི་ད་ག་འབྲས་སྤུངས་བླ་སྤྱི་ད་གའི་ནང་ལ་ཡ་ཁོ་རང་གཉིས་ལ་དཔེ་སྐོར་ལ་མཛུབ་གུ་བཙུགས་ནས་ཁྱེད་རང་གཉིས་འགྲིག་གི་མི་འདུག་ད་ལས་ཀ་བྱེད་ཤེས་ཀྱི་མི་འདུག་ཟེར་ཅིག་གསུངས་པ་རེད་བ། ད་དེ་ལ་ང་ཚོ་མི་མང་པོ་གཅིག་གིས་ཕོ་གསར་སྐྲ་དཀར་སྒྲོག་སློབ་གྲྭ་ཐོན་བྱས་གཅིག་སློབ་སྦྱོང་དགའ་རོགས་ཡོད་མདོག་མདོག་བྱེད་མཁན་གཅིག་གིས་མང་པོ་གཅིག་གིས་བཅའ་ཁྲིམས་དང་འགལ་རེད་ཟེར་མཁན་བཟོ་འདྲ་དེ་འདི་བཅའ་ཁྲིམས་སྐད་ཆ་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད་དེ་ལ་ཡ། འོ་དེ་ལ་ཆབ་སྲིད་ཀྱི་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད་དེ་ལ་ཡ། འདི་གས་དེ་ག་རེད་ཟེར་ན། ཁོ་རང་གཉིས་ཀྱི་བྱེད་སྟངས་འདི་དགེ་འདུན་གྱི་ནང་ཁྲིམས་དང་འགལ་ཤག་འདུལ་བ་དང་འགལ་ཤག་ཟེར་ནས་འདི་གསུང་གི་ཡོད་རེད་ད། ད་རྩ་བ་ཐུག་ས་དེ། འབྱུང་པོའི་རྒྱུད་བསྐུལ་ནས་ཟེར་ཞིག་འདུག་བ། འབྱུང་པོའི་རྒྱུད་ཀྱིས་བརླམས་ནས་ད་ཁོ་གཉིས་ཁ་ནས་འདྲ་མི་འདྲ་བཤད་ཡ། འོ་ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་མཉམ་དུ་ལག་འབྲེལ་བྱས་ཡ། ད་འདྲ་མི་འདྲ་བྱས་ནས་ཨ་ནི་མཐའ་མ་མཐའ་མ་དེ་ད་གང་ལྟར། དགེ་བཤེས་ཟེར་ན་གདན་ས་གསུམ་གྱི་ནང་ལ་ད་དཔེ་དངོས་གནས་འཕགས་པའི་དགེ་འདུན་འདི་འདྲ་ཅིག་ཡོད་རེད། ད་འདི་གའི་ཚང་མས་ཀྱི་མིང་མཛད་ཡ། ལྷག་པར་དུ་ལྷ་རམས་ཟེར་དེ། རྒྱལ་བ་སྐུ་ཕྲེང་13པ་གི་སྐུ་ལས་ཞེ་པོ་བསྐྱོན་བཞག་པ། ལྷག་པར་ད་ལན་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་གིས་འདི་འདྲའི་སྐུ་ལས་བསྐྱོན་ནས་ལྷ་རམས་དགེ་བཤེས་ལྷ་རམས་པ་ཟེར་དེ་དངོས་གནས་དྲང་གནས་དཔེ་དེ་འདྲ་འདྲའི་ནང་ནས་མ་འདྲ་ཅིག་མར་ཐོན་ཡོང་དུས་དེ་འདྲའི་གི་ད་སྐུ་ལས་བསྐྱོན་བཞག་ཉིན་མཚན་མེད་པར་ཉིན་མཚན་འདྲེས་ནས་སྐུ་ལས་བསྐྱོན་བསྡད་མཁན་དེ་ཚོ་ལ་དེ་ཚོའི་མིང་མཛད་ཡ་རྐང་པ་ནས་མར་འཐེན་ཡ། སྤྱི་ཚོགས་ནང་ལ་རེད་བ། འདི་བཟོས་སོང་ང་ཁོ་རང་གཉིས་ཀྱིས། ད་འདི་རྗེ་རིན་པོ་ཆེ་གི་བསྟན་པ་ལ་ཡ་ཕན་གྱི་ཡོད་རེད་གནོད་ཀྱི་ཡོད་རེད་བསམ་བློ་ཡག་པོ་བཏང་ད། ཅིག་དེ་རེད་བ། ད་ཁོ་རང་གཉིས་ཀྱིས་ད་རིང་འདི་འདྲ་ཅིག་བྱུང་ནས་ ད་དཔེ་གནས་ཆུང་ཕྱོགས་ཆུང་ཆེན་པོ་གི་ལུང་རྫུན་མ་རེད། གཅིག་གཅིག་གཅིག་རེད། གཉིས་གཉིས་ཞེ་པོ་བཤད་སོང་ཨ། དེ་འདྲ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ད་སྐུ་ཕྲེང་14་པ་ཆེན་པོ་མཆོག་ད་ལྟ་ད་ང་ཚོས་མཐོང་སྟེ་ད་ལྟ་བར་དུ་ང་ཚོ་མཇལ་བསྡད་རེད་བ། ཨ་ནི་སྐུ་ཚེ་བཞུགས་ཡོད། སྐུ་ཚེ་བཞུགས་ཡོད་རེད་བ། ད་བོད་ཟླ་དང་པོའི་ཚེས་པ་10་ལ་ཡ་དེ་གལ་ཆེན་པོ་བྱས་ནས་ཞུས་བྱས་འདི་ལ་དཔེར་ན་ཞབས་བརྟན་གནང་ཕེབས་ཡ། ལོ་གཅིག་ལ་བྱེད་སྒོ་ག་རེ་གནང་ཡ་འདི་གི་ཚང་མ་ལ་གནས་ཆུང་དང་འདི་གི་ལ་ཡ་སྐུ་ཚེ་བཞུགས་ཡོད་རེད་བ། འདི་གི་དེ་ག་རེ་ནོར་བ་རེད་བས། དེ་ཚོ་མ་ཕན་རེད་བས། ཨ་ནི་བོད་གཞུང་གི་བོད་མི་སྒྲིག་འཛུགས་ཀྱི་ད་ཨ་ནི་དབྱར་གསོལ་ཞུ་གི་ཡོད་རེད་བ། གལ་ཆེ་ས་བ་འདི་གལ་འགངས་ཆེ་བ་མང་པོ་ཅིག་དེ་ལ་ཡ་ད་ད་ལྟ་བར་དུ་ད་དབྱར་གསོལ་ཞུས་ནས་ཨ་ནི་ལུང་བསྟན་བསྐྱོན་ནས་ལུང་བསྟན་འདི་ག་འགྲོ་ཡིན། ད་ལྟ་བར་དུ་ནོར་བ་ཅི་ཡང་མེད་བ། གནས་ཆུང་གི་ལོ་འདི་འདྲ་འདི་འདྲ་ཅིག་ལུང་བསྟན་བསྐྱོན་ནས་འདི་དཔེ་ཞེ་པོ་ཅིག་གོ་ལོག་ཟེར་བ་ཅི་ད་ལྟ་བར་དུ་བྱུང་མེད་བ། འོ་དེ་འདྲ་ཡིན་དུས་ད་གང་ལྟར། ཁྱེད་རང་གཉིས་ཀྱི་བྱེད་སྟངས་འདི་ལ་བལྟས་ནས་གནས་ཆུང་གིས་ད་ལུང་བསྟན་གསལ་པོ་ཞུ་རྒྱུ་ད་ངས་སྐད་རྒྱབ་དགོས་ཡ་རྒྱུ་མཚན་དེ། གང་ལྟར་ཁྱེད་རང་གཉིས་ལ་སྐྱོན་ཅིག་འདུག་སྐྱོན་ཡོད་པ་དེ་གནས་ཆུང་ཕྱོགས་ཆུང་ཆེན་པོ་གིས་ཁྱོད་གཉིས་རྒྱུད་ལ་ཡ་ཁོག་ལ་ཡ་རྒྱུད་ཀྱི་གདོན་གྱི་རྒྱུད་འབྱུང་པོའི་གདོན་འབྱུང་པོའི་གི་ད་གང་ལྟར་རྒྱུད་ཀྱི་བརླམས་བཞག་ཟེར་འདི་རེད་སྐད་ཆ་ད། རེད་བ། ཁྱེད་དེ་འདྲ་ཡིན་ཙང་ད་ལྟའི་སྒོ་མང་གྲྭ་ཚང་གི་དེ་ལ་ཡ་ཆབ་སྲིད་དང་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཅིག་དེ་ནས་ཅིག་གི་ཤོག་ཁ་ཤོག་རིགས་ཀྱི་འཐེན་འཁྱེར་གྱི་ཡོད་མ་རེད། ཁྱེད་རང་ཚོ་གི་རྒྱ་མི་དམར་པོའི་གི་བྱེད་སྟངས་འདི་གི་ད་འདུག་བ་ལྟོས་དང་། དེ་གི་ད་དཔེ་རྒྱ་མི་དམར་པོའི་བྱེད་སྟངས་ནང་བཞིན་བྱས་བྱས་རྦད་ཁྱོད་ད་ལྟ་ཆབ་སྲིད་སྒང་ཁྲིད་བྱས་རྦད་ཆབ་སྲིད་རང་སྒང་ཁྲིད་བྱས་ད་རྦད་འདི་ཁ་ཕྱོགས་ལོགས་ཀ་ཅིག་ཁྲིད་འགྲོ་གི་འདུག་བ། རེད་བ། འདི་མ་རེད་བ། འདི་རྩ་ནས་མ་རེད་བ། དེ་རེད། རེད་བ། ད་ལྟའི་སྒོ་མང་གྲྭ་ཚང་གིས་གནང་བཞག་པ། དེ་འདྲའི་གི་ཁོ་སྐྱིད་སྡུག་ནས་མར་ཕུད་དགོས་ཡ་རྒྱུ་མཚན་དེ། གསལ་པོ་ཞུ་བ་ཅིག་དང་པོ་དེ། རྒྱལ་བའི་དགོངས་པ་མཐུན་པ། བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ། འདུལ་བ་ལུང་དང་མཐུན་པ། རེད་བ། དེ་འདྲ་ཅིག་ཆགས་བསྡད་འདུག་བ། དེ་ང་ཚོ་ཆབ་སྲིད་ཐོག་ལ་ཁྱད་ཁོ་རང་ཡོད་མ་རེད། དེ་ག་དེ། ཆབ་སྲིད་འབྲེལ་བ་ཁོ་རང་ཡོད་མ་རེད། དེ་ལ་ཡ་རེད་བ། ཤོག་ཁ་ཤོག་རིགས་ཀྱི་འབྲེལ་བ་ཁོ་རང་ཡོད་མ་རེད། དེ་ལ་ཡ་གསལ་པོ་ཞིག་ད་ཁྱེད་རང་འདུག་ལྟ་ད་བློ་གཟུ་བོ་གནས་ནས་ལྟ་ད། ད་རིང་སྒོ་མང་གྲྭ་ཚང་གི་བྱེད་ཡ་འདི་བྱེད་སྟངས་འདི། དངོས་གནས་དྲང་གནས་བློ་གསལ་གླིང་གི་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་དེ། དེ་མིག་བཙུམ་བྱས་བསྡད་སོང་བ་དེ་ངས་སྐད་རྒྱག་གི་འདུག་བ། རྒྱུ་མཚན་འདི་རེད། འདི་སྐད་ཀྱི་ཁ་ཁ་བསྡད་པའི་ད་ལྟ་ད་འགྲིག་འགྲོ་གི་རེད། ཁོ་ཅིག་སྣང་མེད་དང་འགྲིག་འགྲོ་ཚོ་ཁག་པོ་རེད། ཨོར་ཙམ་བྱས་སོང་ན་མ་འོངས་པ་ལ་ག་རེ་ཆགས་ཀྱི་རེད། སུས་འགན་འཁྱེར་གྱི་རེད། སངས་རྒྱས་བསྟན་པ་སྤྱི་ལ་གནོད་པ་དང་། རི་བོ་དགེ་ལྡན་པའི་བསྟན་པ་ལ་གནོད་པ་གནོད་ན་སུས་འགན་འཁྱེར་གྱི་རེད། ལྷག་པར་དུ་འབྲས་སྤུངས་ཕྱག་བཏབ་མཁན་རེད་བ། རྗེ་རིན་པོ་ཆེ་གི་དངོས་སློབ། ཨ་ནི་ག་ཚོད་ད་འཇམ་དབྱངས་བཀྲ་ཤིས་དཔལ་ལྡན་པ་གི་ད་ཕྱག་བཏབ་བཞག་པའི་འདི་ལ་ཡ་ད་སུས་འགན་འཁྱེར་གྱི་རེད་ད། དགོན་པ་སྤུས་དག་པོ་ཆགས་ཡ་དེ་གཙང་མ་ཆགས་ཡ་དེ། ནང་གི་ཕྱི་ག་རེ་ཡིན་རུང་མིན་རུང་ནང་གི་དམ་ཚིག་གཙང་མ་དགོས་ཡ་དེ་གལ་ཆེན་པོ་རེད་བ། རེད་བ། འདི་མ་འོངས་པའི་གི་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་ནས་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་དུ་རྗེ་རིན་པོ་ཆེ་གི་བསྟན་པ་ལ་བསམ་བློ་ཅིག་བཏང་གི་ཡོད་ན། ད་ང་ཚོ་བསམ་བློ་ཞེ་པོ་ཅིག་བཏང་དགོས་གལ་ཆེན་པོ་བཏང་ནས་འདི་གི་དེ་སོ་སོ་གི་ལུང་པ་ཕྱོགས་རིས་སོ་སོ་གི་གཉེན་ཉེ་ཚན་ལུང་པ་ཁམས་ཕྱོགས་གཅིག་པ་ཡིན་ཟེར་བྱས་དེ་འདྲས་ཀྱི་ད་གནས་ཚུལ་སྒང་ལ་ཕྱིན་པ་ཡིན་ན། ལ་དག་གི་མ་རེད་ད། 59ལ་ག་རེ་བྱུང་སོང་ང་ཚོ་བོད་ལ། ཧ་གོ་གི་རེད་བ། འདི་ལས་སྡུག་སེ་ང་ཚོ་ཡོང་གི་རེད་ད་ད་ལྟ། རེད་བ། འོ་འདི་སྣང་མེད་བཏང་གི་བསྡད་མཁན་འདི་གི་འདི། ཞབས་འདྲེན་རེད། གཅིག་ནས། ད་འདི་འདྲ་ཞུ་འདོད་བྱུང་ཟེར་བ། སྤྱིར་བཏང་ཆོས་སྤྱོད་པའི་མདོ་ནང་ལ་ཡོད་རེད་བ། དུ་བ་ལ་ནི་མེ་ཤེལ་དང་། ཆུ་སྐྱར་ལ་ནི་ཆུ་ཤེལ་དང་། ཨ་ནི་བྱང་ཆུབ་སེམས་དཔའ་བློ་ལྡན་ཕྱིར། རིག་ནས་ཚད་མ་དག་ལས་ཤེས་ཟེར་མདོ་ལ་གསུངས་པ་རེད་བ་འདི། ད་གསལ་པོ་རེད་འདུག་བ། ང་འདུག་བསམ་བཏང་ད། ད་ད་ལྟ་ཁྱེད་རང་ཚོ་གི་ག་སོ་རེད། ངས་ད་དང་པོ་འདི་ཞུ་གི་ཡིན། ད་ལུང་འདི་དང་ད་འདི་ཅི་དང་པོ་འདི་ངས་འདི་པར་དེ་ལ་ཡ། འདུལ་བ་ལུང་འདི་ད་འདུལ་བ་དང་འགལ་གྱི་ཡོད་རེད། དེ་གི་དེ་བྱེད་སྟངས་དེ་བྱེད་སྟངས་དེ་གི་ཁྱེད་རང་ཚོ་བྱེད་སྟངས་ཞིག་འདུག་བ། འོས་བླུག་མཁན་དེ་གི་ཞིག་འདུག་བ། རྒྱབ་སྐྱོར་བྱེད་མཁན་དེ་གི་དེ་གི་གཅིག་ཞུ་བོ་ཅིག་རེད་ཟེར། སྒོ་མང་གྲྭ་ཚང་ལ་གཅིག་ད་བས་ད་ལི་ཐང་དང་མང་པོ་བྱོས་ལ་དེ་གི་དེ། ཁྱེད་རང་མི་དེ་གི་དེ་གི་ག་སོ་རེད། ལི་ཐང་པ་ས་དེ་བ་གཅིག་མི་གཅིག་ཁྱིམ་པ་དེ་ཚོ་གི་མང་པོ་གཅིག་གི་འདུལ་བ་ཤེས་ཀྱི་མ་རེད། འདུལ་བ་ཤེས་ཀྱི་མ་རེད། ད་ལྟའི་གི་སྒོ་མང་གྲྭ་ཚང་གི་བྱེད་སྟངས་དེ་རྒྱལ་བའི་དགོངས་པ་དང་མཐུན་པ། བཅོམ་ལྡན་འདས་དགོངས་པ་དང་མཐུན་པ་བྱས་ནས་འདུལ་བ་དེ་འདུལ་བ་ལུང་དང་མཐུན་པ་བྱས་ནས་མར་ད་གང་ལྟར་ཕུད་ཡོད་རེད། ཕུད་ཆོག་པ་ཅིག་རེད། དང་པོ་ཡར་སྐད་བཏང་། ཁོ་རང་ལ་སྐད་ཆ་དྲིས། སྐད་ཆ་བཤད། གོ་སྐོན་སློབ་སྟོན་བྱས་བྱས། དེ་མ་ཉན་པ་བྱས་ཙང་ཡང་བསྐྱར་སྤྱོད་པ་ལོག་ཙང་ད། འདུལ་བ་དང་གཞུང་མཐུན་པ་བྱས་ནས་མར་ཕུད་པ་རེད། ད་ངས་ཁ་སང་ངས་ཞུས་ཚར་ཡིན་ད། ཕུད་ཚར་བའི་རྗེས་ལ་རྐང་པ་གོམ་པ་ཁ་ཤས་ཅིག་གི་རྗེས་ལ། སྒོ་མང་གྲྭ་ཚང་ད་སྒོ་མང་ཟེར་དགོས་རེད། བླ་སྤྱི་གི་མདུན་འདི་ལ་ད་གྲྭ་པ་མང་པོ་ཞེ་པོ་ཅིག་ཁ་བཏགས་བཏང་སོང་ཨ། འོ་འདི་གའི་ཚང་མ་ལོ་དགེ་སློང་ཡིན་ན་ད་དགེ་སློང་འདི་གའི་མང་པོ་ཅིག་དགེ་སློང་དགེ་བཤེས་མང་པོ་ཅིག་ཡོད་རེད་བ། ད་འདི་ནང་ལ་བླ་མ་ཡི་ད་ཕ་ཡུལ་གཅིག་པ་ཧ་ལས་སླེབས་སོང་ཨ། གནས་ཆུང་ནོར་བ་རེད་མདོག་མདོག་བྱས་བྱས་ཁྱོད་ཁ་ཁ་དེ་ཚོ་སླེབས་སོང་ཨ། འོ་འདི་གའི་དེ་དོན་ངོ་མའི་ཐོག་ལ་ཁྱེད་རང་ཚོ་དམ་ཉམས་ཆགས་བསྡད་ཡོད་རེད། རེད་བ། ཨ་ནི་དེ་མ་དེ་འོས་བླུག་མཁན་འདི་གའི་ཚང་མ་དམ་ཉམས་ཆགས་བསྡད་ཡོད་རེད། དང་པོ་དེ་འདུལ་བ་འགལ་བའི་རྟགས་དེ་ག་རེ་རེད་ཟེར་ན། ཁ་ས། སྤངས་པ་རྗེས་ཕྱོགས་ཀྱི་ལྟུང་བ་ཟེར་ནས་ལྟུང་བྱེད་འབའ་ཞིག་90ནང་ལ་ཡ་གཅིག་ཆགས་ཀྱི་ཡོད་རེད་བ། ཁ་ས་སྤངས་པ་རྗེས་ཕྱོགས་ཀྱི་ལྟུང་བྱེད་ས། གདམས་ངག་བྱིན་ནའོ། ལྟ་བ་སྨྲ་ནའོ། ཟང་ཟིང་གི་ལོངས་སྤྱོད་བྱས་ནའོ་ཟེར་ནས་དེ་ཡོད་རེད་བ། ད་དེ་ཡིན་དུས་གང་ལ། དེ་འདྲའི་གི་དཔེ་བཞག་པའི་གི་གྲྭ་ཚང་ཆེན་པོ་གཅིག་གི་གྲྭ་ཚང་ཆེན་པོ་གཅིག་ནས་མར་དཔེ་བཞག་པའི་གི་དགེ་འདུན་པ་འདི་ཁོ་ད་ནང་དགེ་འདུན་ནང་ཁྲིམས་དང་གི་འདུལ་བ་མང་པོ་ཅིག་དང་འགལ་ནས་མར་དཔེ་བཞག་པ་དེ་ལ། ད་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་དགེ་སློང་ཉེར་དགའ་ཟེར་མཁན་ཅིག་གིས་འདི་གིས་ད་ཁོ་མཉམ་དུ་ལ་ཡ་འགྲོགས་འདྲིས་བྱས་ཕྱིན་པ་ཡིན་ཙང་དེ་ད་མི་གཞན་པས་ད་དེ་ལ་ཡ་འཕྱ་སྨོད་བྱས་ཡོང་དུས་བཅོམ་ལྡན་འདས་ཀྱིས་དཔྱད་པ་གནང་བ་རེད་བ། དེ་གླེང་གཞི་ང་ཚོ་ཧ་གོ་གི་རེད་བ། ད་ཀྱི་འདུལ་བ་ལྟ་ཚར་བ་ཁྱེད་རང་ཚོ་རེད་བ། འོ་དེ་འདྲའི་གི་འདུལ་བ་དང་ད་ཁྱེད་རང་ཚང་མ་ལ་ད་ལྟ་ལྟུང་བྱེད་འབའ་ཞིག་ལྟུང་བྱེད་འབའ་ཞིག་པའི་90་ནང་ནས་ལྟུང་བྱེད་ཕོག་གི་ཡོད་རེད་ད། འདི་བསམ་བློ་ཞིག་བཏང་དགོས་རེད། ད་འདི་ཚང་མ་ལ་ཁྱེད་ངས་ལབ་དགོས་ཡ་ད་ཡོད་མ་རེད། ང་ལ་ལན་པོ་ཟེར་མི་འདུག་ཁྱིམ་པ་རེད་བ་ད། ཁྱེད་རང་ཚོ་ཚང་མ་པོ་ཏི་ལྔ་ལྟ་ཚང་མཁན་ཅིག་ད་འདུལ་བ་བལྟས་ཀྱི་ཞུ་བོ་ཡིན་ཟེར་མཁན་ཤེས་ཤེས་རེད་བ། ད་འདི་ནང་ཕ་གིའི་གདན་ས་ནང་ལོ་གང་ཚ་ལྟ་བསྡད་ཡོད་རེད་བ། དེ་འདྲ་ཅིག་དེ་ཚོ་ཤེས་དགོས་རེད་བ། ག་བ་སླེབས་ཀྱི་འདུག་གཅིག་དེ་རེད། ད་ཁྱེད་རང་ཚོ་དམ་འཇམ་ཡིན་པའི་རྒྱུ་མཚན་ངས་སྒྲུབ་ཀྱི་ཡོད་རེད། ཁོ་གཉིས་གཉིས་དམ་འཇམ་ཆགས་བསྡད་ཡོད་རེད། གནས་ཆུང་གིས་གསལ་པོ་ཞེ་པོ་གསུངས་འདུག་བ། ག་ཚོད་ལུང་བསྟན་ནང་ལ་ཡ། དེ་དཀོན་མཆོག་ང་ཚོ་འདི་རེད་ད། ད་ག་རེ་ཟེར་དགོས་རེད། ཚབས་ཆེན་པོ་ཅིག་ང་ཚོས་གལ་འགངས་ཆེན་པོ་ཅིག་གླེང་དགོས་རེད། ག་ཚོད་སྐྱབས་མགོན་རིན་པོ་ཆེ་གི་གནམ་འདིའི་འོག་ལ་ད་དཔེ་དེ་ང་རྒྱུས་ཡོད་ཆེ་ཤོས་དེ་གནས་ཆུང་རེད་ད། གནས་ཆུང་རྒྱུས་ཡོད་ཆེ་ཤོས་དེ་ང་རེད་གསུངས་ཚར་འདུག་བ། ད་ག་རང་གི་ཚིག་ང་ཚོ་ཚིག་གཞན་པ་དཔེ་ཆ་གཞན་པ་ཀློག་དགོས་མ་རེད། ཚིག་ད་ག་རང་གིས་ད་ང་ཚོ་དངོས་གནས་དྲང་གནས་སེམས་ནང་ལ་ཡ་ད་ཚོར་བ་ཅིག་སླེབས་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད། ཞུ་བོ་ཁག་18་ཡོད། ཨ་འབྲུག་ཚེ་རིང་གིས་འདི་ག་ག་དུས་རྒྱལ་བ་རིན་པོ་ཆེ་པར་རྒྱབ་དུས་དཔེ་ད་དཔེ་ཁོ་ཤི་འགྲོ་རེ་བྱས་བསྡད་འདུག་བ། ཁྲིད་དེ་ཧ་ལམ་ཤི་འགྲོ་མེད་འགྲོ་བསམ་བསྡད་འདུག་བ། པར་རྒྱབ་སྟངས་དེ། དེ་འདི་ག་ཚོད་ག་ལ་བཀྲམ་འགྲོ་གི་འདུག་བ། ད་དེ་ཁྱེད་བྱས་སྙིང་རྗེ། ད་འདི་ཚོ་སྙིང་རྗེ་རེད་བ། ཡན་ཡན་ཁོག་ལ་ཡང་འདོན་ཞུགས་དེ་རེད་བ། རེད་བ། བྱས་ཙང་ཀ་མི་དེ་འདྲའི་གཅིག་ལ་ཡང་རྒྱབ་སྐྱོར་བྱས་ཡོང་དུས། ད་ད་ཅི་ངས་ལུང་དྲངས་ཡ་འདི་རེད། ཁྱེད་རང་ཚོ། ཨེ་ལམ་འགྲིག་གི་འདུག་ང་ཆོས་ཅན། ཁྱེད་རང་ཚོ་ཡོད་བ། ད་དེ་རིང་ཁོ་ལ་རྒྱབ་སྐྱོར་བྱེད་མཁན་དེ་གས་དེ་འོས་བླུག་མཁན་དེ་གས་དེ་གས་ལབ་དགོས། ད་ང་ཆོས་ཅན། དམ་ཉམས་ཡིན་ཏེ། ཁོ་གཉིས་ཨ་འབྲུག་ཚེ་བརྟན་དང་ཁོ་གཉིས་དམ་ཉམས་ཡིན་པའི་ཕྱིར། གོ་ཕན་བདེ་གཉིས་རེད་བ། ཁོ་གཉིས་དམ་ཉམས་ཡིན་ན་ང་དམ་ཉམས་ཡིན་དགོས་ཏེ། ངས་ཁོ་གཉིས་ལ་འོས་བླུགས་པའི་ཕྱིར། མ་རེད་པས། རྟགས་གསལ་བཏང་རྟགས་གསལ་རིགས་བཏང་ཡང་བཏང་ཡང་ད་ཆགས་ས་རེད་བ། འདི་རིགས་པ་བཏང་ཡོད་ན། རེད་བ། ཨ་འབྲུག་དང་གོ་བོ་ཕན་བདེ་གཉིས་རེད་བ། དགེ་བཤེས་ད་ཨ་འབྲུག་དང་གོ་བོ་ཕན་བདེ་གཉིས་ལ་ཡ་ད་འོས་བླུག་མཁན་གྱི་དགེ་བཤེས་རྣམས་ཆོས་ཅན། དགེ་བཤེས་ད་དགེ་སློང་མང་པོ་ཡོད་རེད། བླ་མ་དེ་ཚོ་ཆོས་ཅན། རེད་བ། འོ་ད་དམ་ཉམས་ཡིན་ཏེ། རེད་བ། ཨ་འབྲུག་དང་གོ་བོ་ཕན་བདེ་གཉིས་དམ་ཉམས་ཡིན་པའི་ཕྱིར། འོ་ཁོ་གཉིས་དམ་ཉམས་ཡིན་ན་ང་དམ་ཉམས་ཡིན་དགོས་ཏེ། རེད་བ། ངས། ང་ཚོས་ད་ང་ཚོས་ཟེར་མི་འདུག་ངས་ཁོ་གཉིས་ལ་འོས་བླུགས་པའི་ཕྱིར། རྟགས་ཡང་དག་ཆགས་ཀྱི་འདུག་བ། བསམ་བློ་ཡག་པོ་བཏང་དགོས་རེད་ད། ངས་རྟགས་གསལ་ད་ག་ཁྱེད་རང་ཚོ་ད་རིགས་པ་ལ་བཏང་ག་བྱས་པས་ཏེ། ངས་རིགས་པ་དེ་འགྲོ་གི་ཡོད་མེད་དེ་གང་ཤེས་ཏེ། འདྲ་བོ་རེ་ཞིག་འདུག་བ་དེ། སོ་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 ད་ཆོས་རང་ལག་པ་བསྡམ་མ་དགོས་བྱས་རེད་བ། ང་ཚོ། ད་ཉི་མ་ཉིན་གང་མཚན་གང་བསྡམ་གྱི་ཡོད་རེད་བ། ལག་པ་བསྡམ་མ་དགོས་བྱས། ད་རེས་ཤག་ལ་ཡོང་བྱས་མར་མགོ་མིག་བཙུམ་བྱས། ང་ཆོས་ཅན་ལབ་ད། ཡ་དམ་ཉམས་ཡིན་ཏེ། ཁོ་གཉིས་དམ་ཉམས་ཡིན་པའི་ཕྱིར། མ་རེད་པས། ཁོ་གཉིས་དམ་ཉམས་ཡིན་ན་ང་དམ་ཉམས་ཡིན་དགོས་ཏེ། རེད་བ། ངས་ཁོ་གཉིས་ལ་འོས་བླུགས་པའི་ཕྱིར། ངས་ཁོ་གཉིས་ལ་སྙིང་ཐག་པ་ནས་རྒྱབ་སྐྱོར་བྱས་པའི་ཕྱིར་ལབ་ཀྱི་རེད་བ། ད་ལབ་དགོས་ལབ་ན་འགྲིག་ས་རེད་བ། ད་རྟགས་ཡང་དག་ཆགས་སོང་ཆགས་མ་སོང་། དངོས་གནས་ཡ། དུ་ལྡན་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ལབ་ཀྱི་རེད་བ། ད་ང་ཚོ། རྟགས་གསལ་ཞུ་བཏང་ཚར་བ་ད། ཨོ་དེ་འདྲའི་བཟོ་ད་ང་ཚོ་བསམ་བློ་བཏང་ཡོད་ན་དངོས་ད་རིགས་པ་དེ་འདྲའི་ག་བཏང་དགོས་ཀྱི་འདུག་བ། ད་བཏང་ཡ་དུས་ཚོད་སླེབས་འདུག་བ། བཏང་གི་ཡོད་མ་རེད་བ། ད་ང་ཚོ་འདི་རྦད་དེ་ཆགས་སྡང་ཕྱོགས་ལྷུང་གི་གནས་ཆུང་གི་གསལ་པོ་གསུངས་འདུག་བ། བྱེད་དགོས་ཡ་ལས་ཀ་དེ་མ་བྱས་པ་ཕྱོགས་ཁ་ཕྱོགས་རིས་ཀྱི་འཐེན་འཁྱེར་གྱི་འོག་ལ་ཕྱིན་ནས། ད་ལས་ཀ་བྱས་ཤག་ཟེར་བྱས་འདི་གསུང་གི་ཡོད་རེད་བ། གནས་ཆུང་གིས། གསལ་པོ་རེད་བ། ད་འདི་ང་ཚོ་བསམ་བློ་ཡག་པོ་བཏང་དང་། དངོས་གནས་དྲང་གནས་ད་རེས་ད་རིང་གི་སྒོ་མང་གྲྭ་ཚང་གི་གནང་སྟངས་འདི་ཧ་ལས་པའི་གི་དངོས་གནས་དྲང་གནས་དཔེ་འདུལ་བ་དང་མཐུན་པ། དངོས་གནས་ཀྱི་དགེ་འདུན་གྱི་ཁྲིམས་དང་མཐུན་པ་དེ་འདྲའི་གི་ཐོག་ནས་ད་ཁོ་གཉིས་མར་ཕུད་པ་རེད། དེ་འདྲའི་གྲྭ་ཚང་འདི་ཨ་འབྲུག་ཚེ་བརྟན་དངོས་སུ་ཕུད་པ་རེད་དེ། འདི་གཅིག་པ་གཅིག་རྐྱང་གོ་བོ་ཕན་བདེ་ཆགས་བསྡད་ཀྱི་ཡོད་རེད་ད། ཁོ་གཉིས་གཉིས་གཅིག་པ་གཅིག་རྐྱང་གནས་ཆུང་ཆོས་ཆེན་པོ་གི་མིང་ཅན་རེད་པ་གཉིས་དགའ་ལྡན་པའི་ངོ་ཚབ་ཟེར་ལབ་འདུག་བ་ཡ། ད་དེ་གས་དེ་ང་ཚོ་ག་འདྲ་སེ་སྣང་མེད་བཏང་ཐུབ་ཀྱི་རེད། སྣང་མེད་བཏང་མཁན་དེ་གས་ད་ལྟ་ངས་ལ་དམ་ཉམས་རེད་ད། ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་ད། སོ་སོ་རིག་པ་དེ་བཏང་ད། ད་ལྟ་ངས་རིག་པ་དེ། དམ་ཉམས་ཆགས་སོང་ང་། ཁྱོད་ཚོ་དམ་ཉམས་ཆགས་སོང་ཆགས་མ་སོང་ཡ། ད་འདུལ་བ་དང་འགལ་གྱི་འདུག་བ། དགེ་འདུན་གྱི་ནང་ཁྲིམས་དང་འགལ་གྱི་འདུག་བ། སོ་སོ་དམ་ཉམས་ཆགས་ཡོང་གི་འདུག་བ། རྒྱབ་སྐྱོར་བྱེད་མཁན་དེ་གས་དེ། འོ་གཅིག་འདི་རེད་ད་ངས་ལབ་དགོས་ཡ་གི་གནད་འགག་དེ། འོ་འདི་རེད་ད། ག་ད་སྒོ་མང་གྲྭ་ཚང་གི་ད་ལྟ་ཨེ་འདྲ་ཅིག་ཡོད་རེད་ད། སྒོ་མང་གྲྭ་ཚང་གི་ད་ལྟ་གྲོས་ཆོད་བཞག་བཞག་པ་ཅིག་འདུག་བ། འདི་ང་ཚོ་འདི་གནད་འགག་ཆེན་པོ་རེད། ད་ཡིན་སྒོ་མང་གྲྭ་ཚང་གི་འདི་ག་རེ་ཟེར་དགོས་རེད། མར་གྲོས་ཆོད་བཞག་ན་ཧ་ལས་པའི་གནད་འགག་ཆེན་པོ་རེད། རྒྱུ་མཚན་གང་ཡིན་ཟེར་ན། དེའི་གི་ག་སོ་ད། སྒོ་མང་གྲྭ་ཚང་ནང་ལ་ཡོད་བཞིན་དུ། འདི་ག་ད་ག་འདྲ་ཨ་ནི། ཁྱེད་རང་ཚོ་ད་ག་འདྲ་སྲིད་སྤྱི་གཉིས་ལ་ལངས་ཆོག་གི་མེད་ཟེར་ཞིག་འདུག་བ། འདི་དངོས་གནས་དྲང་གནས་ཀྱི་ད་སྒོ་མང་གྲྭ་ཚང་གི་རྒྱལ་བའི་དགོངས་པ་དང་མཐུན་པ་ལས་ཀ་བྱས་པ་རེད། ད་རིང་སྐྱབས་མགོན་རིན་པོ་ཆེ་གིས་ལོ་མང་གོང་ནས་ད་ལ་དྭགས་ག་ས་ག་ལ་གསུངས་ཚར་རེད་དེ། རེད་བ། གྲྭ་ཆས་གོན་བྱས་གྲྭ་བ་ཡིན་མཁན་འདི་གས་འདི་གང་ལྟར། དེ་བྱས་ན་ཆབ་སྲིད་ནང་འཛུལ་རྒྱུ་མི་འདུག་ང་ཡིན་ན་མ་འོངས་པ་དེ་འདྲ་བྱེད་ཀྱི་མེད་ཟེར་བྱས་གསལ་པོ་ཞེ་པོ་ཅིག་བཀའ་གནང་ཚར། ད་མཐོང་སོང་ཨ། ག་རེ་ཆགས་སོང་། རེད་བ། དངོས་གནས་ཅིག་ད་དཔེ། དོན་ལ་ད་རྒྱལ་བ་རིན་པོ་ཆེ་དད་པ་ཡོད་པ་ད་དཔེ་སྙིང་ང་སྲོག་བློས་བཏང་གི་ཡིན་ལས་ཀ་བྱེད་ཀྱི་ཡོད་པ་རེད་དེ། དོན་དག་ཡོད་མཁན་ལས་ཀ་ཉི་མ་གཅིག་ཕྲུག་ཉིན་ཞག་ཕྲུག་གཅིག་གི་ནང་ལ་ལས་ཀ་བྱེད་སྟངས་དེ་རྦད་ལྡོག་ཕྱོགས་ཤིག་འགྲོ་གི་ཡོད་རེད་བ། ཨ་ལེ་ངས་དཔེ་མཚོན་ཞུས་ཁ་སང་ངས་ལབ་ད་ལབ་ཚར་བ་ཡང་ལྡབ་སྐྱོར་ཆགས་ཀྱི་འདུག་འདི་གསལ་པོ་ལབ་ཡང་བསྐྱར་ལབ་དགོས་དེ་གལ་ཆེན་པོ་ཆགས་ཀྱི་འདུག་དཔེར་ན་ད་ལྟ་གོ་བོ་ཕན་བདེ་གིས། ཡ། སྐུ་ངོ་རྒྱ་ལོ་དོན་གྲུབ་ལགས། འདི་ལ་གདུང་སེམས་མཉམ་སྐྱེད་མེད་ཟེར་ལབ་སོང་ང་། དཔེ་རེད་བ་ད། དེ་ཚོ་དེ་དཔེ་རེད་བ་ད། སྐུ་ངོ་རྒྱ་ལོ་དོན་གྲུབ་ལགས། འདི་མི་ཕལ་པ་ཅིག་མ་རེད་ད། དངོས་གནས་དྲང་གནས་ད་དང་པོ་དེ་ཨ་ལས་རྒྱལ་བའི་སྐུའི་ད་གཅེན་པོ། གཅེན་པོ་ཡིན་པའི་ད་ཡིན་པ་ཙམ་མ་ཡིན་པའི་ད་གང་ལྟར་དངོས་གནས་དྲང་གནས་ཀྱི་བོད་བསྟན་པ་ཆབ་སྲིད་དོན་དག་ལ་ཧ་ལས་པའི་གི་ཕྱག་ལས་གལ་འགངས་ཆེན་པོ་གནང་མཁན། རྒྱལ་པོ་རྭ་སྒྲེང་གིས་དམིགས་བསལ་གྱིས་ད་སྐུ་ངོ་རྒྱ་ལོ་དོན་གྲུབ་ལ་དགུང་ལོ་ག་ཚོད་རེད་14ཅིག་ཡིན་པའི་སྐབས་ལ་ད་ཁྱེད་རང་མར་རྒྱ་ནག་ལ་འགྲོ་དགོས་རེད་ད། རྒྱ་མི་གིས་རྒྱ་ནག་གི་ལོ་རྒྱུས་སྦྱང་དགོས་རེད་ཟེར། རྒྱལ་པོ་རྭ་སྒྲེང་གིས་འདི་འདྲའི་གི་གོ་སྐབས་སློབ་སྟོན་གནང་ནས་མར་བཏང་། སློབ་སྦྱོང་གནང་། མ་འོངས་པ་ཨ་ནི་བས་ཁྱེད་རང་གིས་ད་སྐུ་མདུན་ལ་ཡ་ད་ཞབས་ཕྱི་ཞུ་དགོས་རེད་ཟེར་བཀའ་གནང་འདུག་བ། དེ་འདྲའི་གི་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་ནས་རྒྱལ་པོ་རྭ་སྒྲེང་གིས་དེ་འདྲ་ཞིག་མར་བཏང་ནས་ད་ག་ནང་བཞིན་སློབ་སྦྱོང་གནང་ནས་ཚུར་བོད་ལ་ཕེབས། དེ་ནས་རྒྱ་གར་ལ་ཕེབས། བཙན་བྱོལ་ལ་ཕེབས་ནས་ག་ཚོད་དཀའ་ལས་བསྐྱོན་འདུག་དངོས་གནས་དྲང་གནས་ད་སྐུ་ངོ་རྒྱ་ལོ་དོན་གྲུབ་ལ་བཟོ་འདྲ་ཅིག་མེད་པ་ཡིན་ན། དངོས་སུ་ཕར་ཞུས་པ་ཡིན་ན། ང་ཚོ་ད་ལྟའི་གནས་སྟངས་དེ་ཁག་པོ་རེད། སྐྱབས་མགོན་རིན་པོ་ཆེ་ཕ་གིའི་རྒྱ་གར་ལ་བཙན་བྱོལ་ལ་ཕེབས་ཐུབ་ཡ་དེ་ཁག་པོ་ཆགས་ཀྱི་རེད། གནས་སྟངས་མང་པོ་ཅིག་གི་ཐོག་ནས་ད་ཡོད་རེད། ད་འདི་ཁྱོད་ཚོས་བས་ད་རྒྱུད་དོན་གྱི་སློབ་ནས་ད་ཁོག་ལ་ཡ་འབྱུང་པོ་ཞུགས་ནས་ད་རྒྱ་ལོ་དོན་གྲུབ་ལ་སྡུག་ཅག་ཡིན་པ་ད་ཞེ་པོ་བཤད་ཡོང་གི་འདུག་བ། ཁྱེད་ཚ་དེ་འདྲ་འདི་བཤད་མཁན་མི་དེ་གི་འདུག་ད་ཧ་གོ་གི་རེད། སྤྱི་ཚོགས་ནང་ལ་སུ་རེད་དོ། འདི་དོལ་རྒྱལ་དང་འབྲེལ་བ་བྱེད་བསྡད་མཁན་ཁོག་ལ་ཡ་དཔེར་ན་ཅིག་གདོན་ཞུགས་བསྡད་མཁན་དེ་གི་དེ་རེད་མ་གཏོགས་ཅིག་གི་སུ་གཅིག་མ་རེད། དེ་གི་དེ་རེད་བ། འདི་ང་ཚོ་ཧ་གོ་དགོས་རེད་ད། སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ག་འདྲས་རེད། དངོས་གནས་དྲང་གནས་ཀྱི་འདི་འདྲའི་གི་མི་བྱས་པ་ཅན། ད་ལྟ་བར་དུ་ང་ཚོ་ད་ལྟའི་ང་ཚོ་མི་ཐོག་ནང་ལ་བྱུང་བ་རེད་མ་གཏོགས་ད་ཁག་པོ་རེད། འདི་འདྲའི་མ་འོངས་པ་ལ་ཡ་ཁག་པོ་རེད། ཧ་ལས་པའི་ཕངས་པོ་རེད། མི་འདི་འདྲའི་ལ་ཡ་ཁ་བཏང་ཡ་དེ་ད་དངོས་གནས་དྲང་གནས་ད། ཅིག་སེམས་ནས་དྲན་ན་ཁ་ནས་ཐོན་མ་ཐུབ་ཡ་ཅིག་ལས་ཀ་ཅིག་རེད། ད་དེ་འདྲ་ཨེ་འདྲ་ཆགས་དགོས་ཡ་ཅིག་རེད། དེ་ཡིན་ནའི་ཁོ་སྤྱི་ཚོགས་གྲོས་ཚོགས་ནང་ནས་དེ་འདྲ་བཤད་སོང་ཨ། འདི་རྒྱལ་བའི་ཡང་སྐུའི་གཅེན་པོ་རེད་ད། ངོ་མ་ས་ཡ་དཔེ་རེད་ད། ད་ནི་གནས་ཆུང་ཆོས་དབྱིངས་ཆེན་པོ་ལ་ག་འདྲའི་བཤད་སོང་། བྱས་ཙང་ད་ཁྱེད་རང་གཉིས་ཀྱིས་ད་ལྟའི་རི་བོ་དགེ་ལྡན་པའི་དགོན་པ་གྲྭ་ཚང་དགེ་ལུགས་དགོན་པ་གྲྭ་ཚང་ཁག་གྲྭ་པ་ཚོ་བདམས་བཞག་ནས་ཡར་བཏང་བཞག་པ་འདི་ཡིས་ཁྱེད་རང་གཉིས་ཀྱི་རྗེས་ཀྱི་བསྟན་པ་ལ་ཡ་ག་རེ་ཕན་ཡོད་རེད། རེད་བ། རི་བོ་དགེ་ལྡན་པའི་གི་བསྟན་པ་ལ་ག་རེ་ཞབས་ཕྱི་ཞུས་ཡོད་རེད། ག་རེ་ཕན་བཏགས་ཡོད་རེད། ད་ལྟ་བར་དུ་བྱས་རྗེས་ག་རེ་བཞག་ཡོད་རེད། སྐད་ཆ་འདི་རེད་ད། མེད་བ། ག་གེ་མེད་བ། མེད་པའི་ཚབ་ལ་ད་དུང་དགེ་བཤེས་ལྷ་རམས་པ་ཟེར་མི་སྣ་དགུ་ཚིག་འགྲོ་ཡ་ཅིག་ཁྱོད་གཉིས་ཀྱིས་བཟོས་པ་རེད་བ། དངོས་གནས་ད་སྙིང་རྗེ་ཡ། དངོས་གནས་ད་སྙིང་རྗེ་ཟེར་ན་མ་རེད་ད། གདན་ས་གསུམ་གདན་ས་ཁག་ནང་ལ་དངོས་གནས་ཉིན་མཚན་སྦྲེལ་ནས་དཀའ་ལས་བརྒྱབ་བྱས་དཀོན་མཆོག་གཅིག་པའི་མཚན་མོ་གཉིད་བཅག་ཉིན་མོ་ཨ་ནི་དཔེ་ད་ཟས་དཔེ་དེ་བཅག་ནས་དཔེ་དེ་འདྲའི་གི་ད་དཀའ་ལས་སྐུ་ལས་བསྐྱོན་བྱས་དངོས་གནས་དཔེ་ཅིག་དེ་འདྲའི་སྐུ་ལས་བསྐྱོན་ནས་མཚན་ཆོས་ར་ཕྱིན་དཔེ་ཆ་ཀློག་དེ་འདྲའི་གི་ད་དངོས་གནས་དྲང་གནས་གི་ད་ཐོས་བསམ་སློབ་གཉེར་བྱེད་མཁན་མི་དགེ་བཤེས་དཀའ་ལས་རྒྱབ་མཁན་དེ་གས་དེ་བསྟན་པའི་ཆེད་དུ་དཀའ་ལས་རྒྱག་གི་ཡོད་རེད་བ། དེ་འདྲའི་དཀའ་ལས་རྒྱབ་མཁན་གྱི་ཁྱོད་གཉིས་མིང་མཛད་སོང་ཨ་ད་ལྟ་བར་དུ། ཨ་ནི་མོ་གོ་ཡི་སྤྱི་འཐུས་གྲོས་ཚོགས་ནང་ང་ལ་དགེ་བཤེས་ལྷ་རམས་པ་ལབ་དགོས་ཡོད། ང་གཅིག་གཅིག་གཅིག་ཡིན། ཨ་ནི་ལབ་དགོས་ཨུ་ཚུགས་རྒྱབ་ནས་ཁྱེད་ནང་ལ་བཅུག་བྱས་གལ་ཆེན་པོ་ཞིག་བཟོས་རེད་བ་ཁྱེད་རང་གཉིས་ཀྱིས་རེད་བ། འོ་འདི་འདྲའི་བཟོ་མཁན་མི་གཅིག་འདི་ལ་ད་ཁྱོད་གཉིས་ཀྱི་ལས་ཀ་བྱེད་སྟངས་འགྲིག་གི་མི་འདུག་ད་ཟེར་ནས་གནས་ཆུང་ཆོས་སྐྱོང་ཆེན་པོ་གིས་ད་གང་ལྟར་ཁྱོད་གཉིས་ཁ་ལ་ཡ་ད་གཏོར་མ་བརྒྱབ་སོང་ཨ། བརྒྱབ་སོང་བརྒྱབ་མ་སོང་། རེད་བ། བྱས་ཙང་གི་དེ་འདྲའི་གི་དམ་ཉམས་གཉིས། དེ་འདྲའི་གི་དམ་ཉམས་གཉིས་ད་དུང་ཡང་ཅིག་ད་ཁ་བཙུམ་ཅིག་བསྡད་ཅིག་སྤྱི་འཐུས་གྲོས་ཚོགས་ནང་ལ་རྐུབ་བཀྱག་སྒང་ལ་བསྡད་ཅིག་ཡོང་པ་ཡིན་ན། ག་རེ་ཆགས་ས་རེད། ག་འདྲ་ཞིག་ད་སོ་སོ་སེམས་ནང་ལ་ག་འདྲ་ཞིག་དྲན་ས་རེད། སྤྱི་པའི་མི་ཆགས་ཀྱི་འདུག་བས། བོད་བསྟན་པ་ཆབ་སྲིད་ཀྱི་རྩོད་ས་ཀྱི་དེ་འདྲའི་གི་རྐུབ་བཀྱག་གལ་ཆེན་པོ་ཅིག་གི་སྒང་ལ་ཡ་བསྡད་ནས། ཨ་ནི་ཅིག་མར་ཁ་བཤད་ཡ་དང་ཨ་ནི་ཅིག་བསྟན་པ་ཆབ་སྲིད་དང་ཇུས་གཏོགས་བྱེད་ཡ་དེ་ག་འདྲ་ཞིག་སླེབས་ས་རེད། སོ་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 བསམ་བློ་བཏང་དང་རང་བློ་རང་ལ་ལྐོག་ཏུ་མ་གྱུར་བ་ཅིག་རེད་བ། རེད་བ། ད་ལྟ་མི་བཅའ་ཁྲིམས་ཀྱི་སྐད་ཆ་བཤད་ཀྱི་ཡོད་མ་རེད། ང་ཚོ་བཅའ་ཁྲིམས་ད་ལྟ་སྒོ་མང་གྲྭ་ཚང་དང་བཅའ་ཁྲིམས་ཀྱི་འབྲེལ་བ་ཡོད་མ། ད་ཅི་ངས་ཞུས་ཙང་འབྲེལ་བ་ཡོད་མ་རེད། འདི་གི་འདི་ནང་ལ་ཡ་ག་རེ་ཟེར་དགོས་རེད། གཅིག་གི་ཆབ་སྲིད་ཀྱི་འབྲེལ་བ་ཁོ་ན་ཡོད་མ་རེད། དེ་ཕོ་གསར་སྐྲ་དཀར་གྲོགས་འདི་གི་བཅའ་ཁྲིམས་དང་ཆབ་སྲིད་འཁྱེར་ཡོང་གི་འདུག་བ། འདི་སྙིང་རྗེ་རེད། འདི་གི་འདི་ད་ཤེས་ཀྱི་ཡོད་མ་རེད་བ། ཁག་ཡོད་མ་རེད། འདི་གི་འདི་རེད་བ། ད་འདི་དེ་ལ་ཡ་དངོས་གནས་དྲང་གནས་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ། རྒྱལ་བའི་དགོངས་པ་དང་མཐུན་པ། དགེ་འདུན་གྱི་ཁྲིམས་དང་མཐུན་པ་བྱས་འདི་ག་རེ་མར་སྤེལ་བ་རེད། རེད་བ། ད་འདི་སྤེལ་དགོས་ཡ་གི་གནད་འགག་འདི་གནས་ཆུང་ཆོས་སྐྱོང་ཆེན་པོ་གིས་མཁྱེན་ནས་ད་ཁྱོད་ངེད་ལ་གསུང་གི་ཡོད་རེད་བ། འདི་ང་ཚོས་སྣང་མེད་བཏང་ཐུབ་ཡ་ཅིག་རེད་བས། འབྱུང་པོའི་རྒྱུ་བརྐོས་ཟེར་ལས་སླ་པོ་མ་རེད་ད། དོལ་རྒྱལ་ཟེར་དགོས་རེད། དོལ་རྒྱལ་ཁྱོད་ཚོ་རྒྱུད་ལ་འདུག་ཟེར་དགོས་རེད་ད། ཡོད་པ་དེ་གསལ་པོ་ཆགས་སོང་ང་། ཁྱེད་རང་གཉིས་མར་ཕུད་པ་ད་ག་ཁོང་ཚོ་དོལ་རྒྱལ་ཚོགས་པ་ད་ག་ས་ག་ནས་མར་ཐོན་ཡོང་བྱས་ད་ག་རེ་བྱས་སོང་། སྐད་བརྒྱབ་སོང་ཨ། རེད་བ། བོང་གུ་སྐད་སོང་རེད། སྐྱབས་གནས་ཕྱིན་ཡོང་སོང་། སླེབས་སོང་ཨ། ཁོང་འདི་གི་ཚང་མ་ལོ་ད། སྐད་ངན་འདོན་སོང་ཨ། ད་ལྟ་འདི་ལ་ཡ་ཨ་འབྲུག་ཚེ་རིང་གིས་ཐོ་ཆེ་ལབ་སོང་ཨ། ཨོ་འདི་འདྲའི་གི་ད་དམ་ཚིག་མ་གཙང་མཁན་མི། དཔེ་ཞེ་པོ་དགའ་18ཡིན། འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པ་གིས་བཙུགས་བཞག་པའི་གི་ད་དགོན་པ་གྲྭ་ཚང་ནང་ལ་བསྡད། དེའི་གི་བཀའ་བཀོད་ཉེར་གཏད་ཀྱི་སྲུང་མ་ཅིག་གིས་མར་གསུངས་བཞག་པ་དེ་ལ་སྣང་མེད་བཏང་། དེ་མ་བིན་རེད་མདོག་མདོག་བཤད་བསྡད་བསྡད། ད་ལྟའི་སྤྱི་ཚོགས་ནང་ལ་བསྡད་པ་ཡིན་ན། ད་དམ་ཉམས་མེད་ན་ག་རེ་རེད། ཁྱེད་རང་ཚོ་འདི་ལབ་མཁན་ཚང་མ། ཁ་ཁ་བསྡད་མཁན་ཚང་མ། རྒྱབ་སྐྱོར་བྱེད་མཁན་ཚང་མ་དམ་ཉམས་ཆགས་སོང་བ། ད་ཅི་ངས་རིག་པ་བཏང་ཡ་འདི་རེད་བ། ད་སོ་སོ་རིག་པ་བཀོག་པར་ཤག་ལ་མ་བསྡད་སྒོ་མ་བརྒྱབ། ང་ཆོས་ཆེ་དམ་ཉམས་ཡིན་ཏེ། ཨ་འབྲུག་ཚེ་བརྟན་ཁོང་གཉིས་དམ་ཉམས་ཡིན་པའི་ཕྱིར། ཨ་འབྲུག་ཚེ་བརྟན་ཁོང་གཉིས་དམ་ཉམས་ཡིན་ན་ང་དམ་ཉམས་ཡིན་དགོས་ཏེ། ཨོ་ད་ངས་ཁོང་གཉིས་ལ་འོས་བླུགས་པའི་ཕྱིར་ཟེར་ད་འདི་གསལ་པོ་ཞིག་ལབ་དགོས་རེད། འདི་གི་རྩ་བ་འདི་རྣམ་འགྲེལ་དམ་པ་ཟེར་ན་རྩ་བ་འདི་གནས་ཆུང་ཆོས་སྐྱོང་ཆེན་པོ་གི་འདི་ཀློག་འདི་མདུན་དུ་བཞག་པར་མ་བརྒྱབ་བྱས། རེད་བ། ག་རེ་གསུངས་འདུག་ཨོ་འདི་རེད་ད། གནད་འགག་འདི་རེད་ད། ངས་གཞན་པ་ང་ཚོ་ཞུ་དགོས་ཡ་གང་ཡོད་མ་རེད། འདི་མི་མང་མགོ་ཚོས་ཀྱི་མ་རེད། རེད་བ། དངོས་གནས་ཅིག་ད་ལྟ་འདི་ག་ས་ལི་ཐང་སྙིང་རྗེ། ལི་ཐང་འདི་གི་འདི་ད་ཅིག་ཁ་ད་ཁ་མི་འདུག་ཁོ་རང་ཚོ་སྙིང་རྗེ། ཅིག་ད་ཆོལ་ཁ་གི་དཔེ་ཅིག་ཞེན་ཁོག་གི་ཨ་ནི་འདི་འཐེན་འཁྱེར་གི་ད་སེམས་ནང་ལ་གཞན་པ་མཐོང་གི་ཡོད་མ་གྲིབ་ནས། རྨོངས་པས་བསྒྲིབས་ནས་ད་ཆོལ་ཁ་ཆོས་ལུགས་ཀྱི་ད་ལྟ་གནས་ཆུང་གི་གསལ་པོ་འདུག་བ། འདི་ནང་ལ་ཁྱོད་གཉིས་ཆོལ་ཁའི་འཐེན་འཁྱེར་གྱིས་བསྒྲིབས་ནས་ལབ་ཡོད་ད། ད་ངས་ད་ལྟ་འདི་འདུག་བ་ཅིག་ལ་ཡོད། ད་འདི་ག་བ་ཡོད་ན་འདི་རེད་བ། ཁྱོད་གཉིས་ཆོལ་ཁའི་འཐེན་འཁྱེར་གྱིས་མར་བསྒྲིབས་ནས་ད་ནི་ཁྱེད་རང་གཉིས་ད་མཐོང་གི་ཡོད་མ་རེད་ཟེར་དེ་འདྲ་ཅིག་བཀའ་གནང་འདུག་བ། ཁ་ཆེན། ད་དེ་ཚོ་དཀོན་མཆོག་ང་ཚོ་དཔེ་ཞེ་པོ་ཅིག་དཔེ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་ད་དེ་གས་དེ། རེད་བ། འདི་ང་ཚོ་ཚང་མས་ཀྱི་བསམ་བློ་ཅིག་མ་བཏང་ན་ད་ལྟ་ནི་དངོས་གནས་འདི་རིགས་ཆུ་མ་ཡོང་གོང་ལ་རགས། རྐྱེན་མ་ཡོང་གོང་ལ་ཟློག་པ་ཟེར་ནས་གནས་ཆུང་གི་གསལ་པོ་ཞེ་པོ་ཅིག་ལུང་བསྟན་བསྐྱོན་ཚར་འདུག་བ། དེ་གསལ་པོ་ཡོད་ད་དེ་ལ་ཡ། དངོས་གནས་ཅིག་ག་རེ་ཟེར་དགོས་རེད། གནས་ཆུང་གི་འདི་འདྲ་ཅིག་བཀའ་གནང་འདུག་བ། དེ་གཟིགས་ཨ། ཨོ། ག་རེ་ཟེར་དགོས་ད་དེ་འདྲ་དེ་ཡོད་རེད། འོ་ཡ། རང་ཅག་རི་བོ་དགེ་ལུགས་པའི་མགྲིན་ཚབ་མིང་ཅན་རས་པ་གཉིས་ནས་འབྱུང་པོའི་རྒྱུད་བསྐུར་ཏེ་ངག་ལོག་ཐེབས་ཏེ་ངོས་ཀྱི་སློབ་དཔོན་ཐུབ་དབང་དོན་ལྡན་མཆོག་ལ་མཚན་སྨད་ཞུས་པ་དང་། ཁ་བའི་ལྗོངས་ཀྱི་སྤྱི་དོན་བོར་ཏེ་ལབ་ཡོད་ད་དེ། ཁ་བའི་ལྗོངས་ཀྱི་སྤྱི་དོན་བོར་ཏེ་ད་སྤྱི་དོན་རས་སུ་བོར་ཟེར་དེ་རེད་ད། བོར་ཏེ། ཆོལ་ཁ་ཆོས་ལུགས་འཐེན་འཁྱེར་བགྱིས་པ་འདི་ནི། སྐྱེ་བོ་ཀུན་གྱི་མིག་གིས་མཐོང་བ་དེ་ཡིན་ལ་ཟེར་ན། དེས་མཚོན་པའི་དགྲ་བཅོམ་འཕགས་པའི་དགེ་འདུན་རྣམས་ལ་ཡང་མཚན་སྨད་ཞུ་བའི་དུས་ལ་བབ་པས་ན་འགན་འཁུར་བ་རྣམ་པས་མཚམས་སྦྱོར་ལེགས་པར་བགྱིས་ན་ལེགས་སོ་ཟེར་ན། ད་དེ་གསལ་ཆེན་དུ་བསྩལ་འདུག་གསུངས་འདུག་བ། གོང་མ་གྲྭ་ཚང་ནས། འོ་འདི་ལག་ལེན་བསྟར་རེད་ད། འདི་ང་ཚོ་མི་མང་གིས་ཧ་གོ་དགོས་རེད། ད་ཅི་ངས་ཞུས་པ་ན་ད་འདུལ་བ་དང་འགལ་གྱི་ཡོད་རེད། འོ་ད་དངོས་གནས་དྲང་གནས་ཅིག་དེ་ནས་དགེ་འདུན་གྱི་ཁྲིམས་དང་འགལ་གྱི་ཡོད་རེད། མང་པོ་ཅིག་དང་འགལ་ནས་དམ་ཚིག་དང་མང་པོ་ཅིག་དང་འགལ་ནས་ད་གནས་ཆུང་གིས་དཔེ་ད་གསུངས་པ་རེད། དངོས་སུ་མ་གསུངས་པ་རེད་ད། གནས་ཆུང་ཆོས་སྐྱོང་ཆེན་པོ་འདི་ཧ་ལས་པའི་གི་ད་གནད་འགག་ཆེན་པོ། ཧ་ལས་པའི་གི་འགག་ཐུག་ས་ལ་དངོས་གནས་དྲང་གནས་ཅིག་ག་ཚོད་རེད། དེ་ནས་གནད་འགག་ཆེན་པོ་འདི་འདྲའི་གི་ལུང་བསྟན་སྐྱོན་ཡ་ཞུ་ཆགས་ཀྱི་ཡོད་ད་འདི། འདི་ང་ཚོ་ཧ་གོ་དགོས་རེད་ད། འདི་ང་ཚོ་མང་པོ་ཅིག་གིས་མ་ཤེས་པ་བྱས། ཨ་ནི་ཅིག་ཕ་ཡུལ་གཅིག་པ་ཡིན་མདོག་མདོག་ཕ་ཡུལ་གཅིག་པའི་ཞེན་ཁོག་ཅིག་འཁྱེར་བྱས། ཨ་ནི་ཅིག་རེད་མདོག་མདོག་ད་པའི་སྒོ་མང་གྲྭ་ཚང་ལ་དམག་རྒྱག་གི་ཡིན་མདོག་མདོག་བྱས་ནས་བཤད་ཀྱི་འདུག་བ། ད་ང་ཚོ་སྡིག་པ་ཞེ་པོ་བསགས་ཀྱི་ཡོད་རེད་ད། འདི་ཡང་བསམ་བཏང་དགོས་ཡ་ཞིག་རེད། ང་ལ་ག་ལབ་ན་ལ་ཁྱད་པར་མི་འདུག་ང་དམ་ཉམས་མིན། ང་དམ་ཉམས་ཡིན་ཟེར་འགྲིག་གི་འདུག་ཁྱད་པར་ཟ་མི་འདུག་རེད་བ། ངས་དམ་ཉམས་ཡིན་པ་ཡིན་ན་ངས་དམ་ཚིག་ཅན་སྐད་ཆ་བཤད་ཀྱི་ཡོད། དེ་ནས་ཁྱེད་རང་ཚོ་ལ་ཡ། རེད་བ། ཁྱེད་རང་ཚོ་དགོན་པའི་ནང་ལ་དམ་ཉམས་ཁོ་རང་ཉར་ནས་ད་ཞུ་ག་ཡིན་ཟེར་ཡར་བཏང་ཡོང་གི་རེད་བ། ད་བོད་པའི་བོད་མིའི་སྒྲིག་འཛུགས་ཀྱི་བོད་རྩ་དོན་རྩོད་ག་གད་མོ་ལངས་ཡ་རེད་བ། བོད་རྩ་དོན་ག་འདྲས་རྩོད་ས་རེད། རེད་བ། བོད་མིའི་རྩ་དོན་རྩོད་པ་ལ་མི་དེ་དམ་ཚིག་གཙང་མ་ཅིག་དགོས་རེད་བ། གུ་རུ་རིན་པོ་ཆེ་དང་འབྲེལ་བ་ཡོད་མཁན་མི་ཅིག་ཆགས་དགོས་ཀྱི་ཡོད་རེད་བ། བོད་ཀྱི་བོད་དོན་གྱི་བདེན་མཐའ་རྩོད་མཁན་མི་འདི་དམིགས་བསལ་གྱི་གུ་རུ་རིན་པོ་ཆེ་དང་འབྲེལ་བ་ཆགས་དགོས་ཀྱི་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་སྔས་མ་སྒང་ཏོག་ལ་གསལ་པོ་གསུངས་ཡོད་རེད། ད་འདི་ཨ་ད་འདི་བཀའ་སློབ་སྐོར་ཡོད་རེད་དེ། འོ། གུ་རུ་རིན་པོ་ཆེ་དང་འབྲེལ་བ་ཡོད་ཚར་བའི་རྗེས་ལ། དམིགས་བསལ་གྱི་ད་གནས་ཆུང་ཆོས་སྐྱོང་ཆེན་པོ་གིས་ད་འདི་གཟིགས་བཞུགས་ཡོད་རེད། མཁྱེན་སོང་ཨ། ད་སྐྱབས་ད་ལྟའི་སྐུ་ཕྲེང་14་པ་ཆེན་པོ་འདི་དང་གུ་རུ་རིན་པོ་ཆེ་གི་ད་སྐུ་སྐྱེ་ཡིན་པ་ད་གསལ་པོ་རེད། སྤྲུལ་པ་ཡིན་པ་ད་གསལ་པོ་རེད། འདི་ང་ཚོ་ད་ག་ཞིག་གི་དཔེ་ལས་བཤད་ན་ཤེས་ཀྱི་ཡོད་མ་རེད། རེད་བ། འདི་ལྟ་ན་མང་པོ་ཡོད། ད་འདི་གནས་ཚུལ་མང་པོ་ཡོད། འདི་ངས་དེ་རིང་འདིར་ཞུ་བ་ཡིན་ན་ཁོ་འདྲེས་ག་ཆགས་ཀྱི་མི་འདུག་ཞུ་རིང་པོ་ཡང་ཆགས་འགྲོ་གི་རེད་བ། གནད་འགག་འདི་རེད། གང་ལྟར་སྐྱབས་མགོན་རིན་པོ་ཆེ་འདི་གུ་རུ་རིན་པོ་ཆེ་གི་སྤྲུལ་པ་རེད། གུ་རུ་རིན་པོ་ཆེ་དམིགས་བསལ་ཐུན་མོང་མ་ཡིན་པའི་དཔེར་ན་རྒྱལ་དབང་ལྔ་པའི་སྐབས་ལ་ཡ་དོལ་རྒྱལ་འདི་བྱས་པའི་སྐབས་ལ་རྒྱལ་དབང་ལྔ་པ་ཆེན་པོ་ལ་ཡ་དམིགས་བསལ་གྱི་དག་སྣང་བྱུང་ནས་གུ་རུ་རིན་པོ་ཆེ་དཔེ་དེ་དངོས་སུ་ཕེབས་ནས་དེ་སྦྱིན་སྲེག་བླུག་དགོས་ཡོད། སྦྱིན་སྲེག་སྐྲག་དགོས་ཡོད། ཟེར་ཞིག་བྱེད་དགོས་ཡོད་ཟེར་ནས་དམིགས་བསལ་བཀའ་ལུང་གནང་འདུག་བ། ཨ་ནི་དཔལ་ལྡན་ལྷ་མོ་ཡང་ཕེབས་འདུག་བ། ད་གནས་ཆུང་ད་ཡོད་ཡོད་རེད་བ། ག་དུས་ཡིན་པ་ཡིན་ན་རེད་བ། བྱས་ཙང་འདི་ང་ཚོ་གསལ་པོ་ཞེ་པོ་ཅིག་ཧ་གོ་དགོས་རེད་བ། དེ་འདྲ་ཡིན་དུས་ང་ཚོས་དང་པོ་འདི་ལ་སྣང་མེད་ཤོར་བྱས་ད་ཨ་ནི་ཅིག་ཕྱི་ལོགས་མི་ཁྱིམ་པ་ཚོ་གིས་ད་སྐད་བརྒྱབ་ན་གཅིག་རེད་གཉིས་རེད། སྒོ་མང་གྲྭ་ཚང་ལ་དཔེ་ཆབ་སྲིད་ཀྱི་འབྲེལ་བ་འདུག་ཟེར་མཁན་བཟོ་ལ་དེ་འདྲ་ད་དེ་ནས་དེ་ནས་མ་ཉག་ག་ཉོག་གོ་ལུང་པ་ཆ་ཚང་པའི་ཆོལ་ཁའི་འཐེན་འཁྱེར་ཚང་མ་འཁྱེར་ཡོང་གི་འདུག་བ། རྩ་འབྲེལ་བ་ཆོལ་ཁ་འཐེན་འཁྱེར་འབྲེལ་བ་ཡོད་མ་རེད། ད་ཆོལ་ཁ་ལ་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། ད་རིང་འདི་ད་རིང་སྒོ་མང་གྲྭ་ཚང་གི་གནང་སྟངས་འདི་དགོན་པ་གྲྭ་ཚང་ཚང་མས་ཀྱི་མིག་དཔེ་ལྟ་དགོས་ཡ་ཆགས་ཀྱི་ཡོད་རེད་ད། རེད་བ། ལྷག་པར་དུ་གྲོ་ཞུ་གསུམ་བཞག་ཡས་དེ་ལྷག་པར་དུ་ད་ལྟ་དེ་གྲྭ་པ་ཨ་ནི་པའི་ཕ་གིའི་ནང་ད་ཆབ་སྲིད་ནང་ལ་མ་ལངས་ཡ་ལངས་མ་ཆོག་ཡ་དེ་དངོས་གནས་དྲང་གནས་ཡག་པོ་བཟོས་ཡོད་རེད་ད། འབྲུག་ལ་དེ་འདྲ་རེད། ཐའི་ལེན་ལ་དེ་འདྲ་ཡིན་པ་ཡོད་དེ། འོ་འདི་ང་ཚོ་བསམ་བཏང་དགོས་ཡ་ཆགས་ཀྱི་ཡོད་རེད། ལྷག་པར་དུ་ད་ང་ཚོ་ད་ཉིན་ཞིག་ཉིན་སྐད་མང་པོ་བརྒྱབ་སོང་ང་། ག་རེ་བྱས་ན་ད་ད་ལྟའི་གི་ལོ་ཁ་ཤས་ཅིག་གི་ནང་ལ་ལོ་ལྔ་དྲུག་ཅིག་གི་ནང་ལ་དངོས་གནས་དྲང་གནས་སྤྱི་འཐུས་གྲོས་ཚོགས་ནང་ལ། གཅིག་མཁན་པོ་ཡིན་ཟེར་མཁན་སོགས་དང་དེ་ནས་མ་གཅིག་ཨ་ནེ་གཅིག་དགེ་བཤེས་ལྷ་རམས་པ་ཡིན་སླེབས་བྱས་དངོས་གནས་ཞབས་འདྲེན་ལུང་པ་བཞག་སོང་ཨ། མི་ཚང་མ་སྣ་ཁུ་སི་ཀོ་ཡ་བཟོས་སོང་ཨ། དེ་གནས་ཆུང་གི་ཐུགས་ཁག་ཁྱོན་ནས་མི་འདུག་བ། གནས་ཆུང་གི་ཟེར་ཞུ་འདུག་བ། མི་མང་ག་ཚོད་སྐད་བརྒྱབ་སོང་། རེད་བ། འདི་ཆོལ་ཁ་ཆོས་རིག་མཐུན་རྐྱེན་མ་རེད་བ། དངོས་གནས། འདི་ང་ཚོ་ད་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་ནས་ད་དེ་རིང་ངས་དེ་མཚམས་བཞག་གི་ཡིན་རེད་བ། ཨ་ནི་སོ་སོ་ད་བསམ་བློ་ཡག་པོ་བཏང་། དངོས་གནས་ད་རེས་ཀྱི་ཅིག་ཁོ་གཉིས་ལ་རྒྱབ་སྐྱོར་བྱེད་མཁན། ལྷག་པར་དུ་བློ་གསལ་གླིང་གྲྭ་ཚང་གི་ཆ་བཞག་པ་ཡིན་ན་དངོས་གནས་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པ་གིས་བཙུགས་བཞག་པའི་དགོན་པ་འདིའི་ནང་ལ་དམ་ཉམས་འདུག་ད། གནས་ཆུང་གི་དམ་ཉམས་འདུག་གསུངས་སོང་། ད་འདི་དངོས་གནས་དྲང་གནས་སོ་སོ་བསམ་བློ་ཡག་པོ་བཏང་། འདི་མ་བྱས་ན། ཁོ་གཉིས་ལ་རྒྱབ་སྐྱོར་ད་ལྟ་ཨ་འབྲུག་ཚེ་བརྟན་ལ་གཅིག་པ་གཅིག་རྐྱང་ཡོད་པ་ནང་བཞིན་གོ་བོ་ཕན་བདེ་ལ་ཆགས་ཀྱི་ཡོད་རེད། དེ་འདྲའི་གོ་བོ་ཕན་བདེ་ལ་ཆགས་ཀྱི་ཡོད་ན་འདུལ་བ་དང་འགལ་ལ་མང་པོ་ཅིག་དང་འགལ་ཡོང་དུས་འདིའི་བློ་གསལ་གླིང་གྲྭ་ཚང་གིས་ཁ་ཁ་བྱས་ནས་བསྡད་པ་ཡིན་ན། ད་རྗེའི་བསྟན་པ་ལ་ཡང་ཞབས་འདེགས་རེད་ད་ག་རེ་རེད། རེད་བ། ཨོ་དེ་འདྲ་ཡིན་དུས་ད་ད་ལྟ་པའི་དངོས་གནས་དཔེ་ཆ་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། ཅིག་རྒྱབ་སྐྱོར་བྱེད་མཁན་ཡོད་ཀྱི་རེད། ད་ཕ་ཡུལ་གཅིག་པ་ད་ཅིག་ད་ཁམས་པའི་སུ་གོར་ད་ལུང་ཤན་གྱི་ད་ཁྱི་བྱས་ཁ་ཤས་མགོ་མ་ཚོས་བྱེད་ཀྱི་ཡོད་ཀྱི་ཏན་ཏན་ཡོད་རེད། ཨོ་དེ་གས་དེ་སྐུ་སོ་སོ་སོ་རིག་པ་བཏང་རོགས་གྱིས། ང་ཆོས་ཅན་དམ་ཉམས་ཡིན་ཏེ། ད་རྟགས་གསལ་བཏང་སོ་སོ་རེད་བ། དམ་ཉམས་ཡིན་ཏེ། ཁོ་གཉིས་དམ་ཉམས་ཡིན་པའི་ཕྱིར། ཁོ་གཉིས་དམ་ཉམས་ཡིན་ན་ང་དམ་ཉམས་ཡིན་དགོས་ཏེ། རེད་བ། ཨོ་ངས་ཁོ་གཉིས་ལ་འོས་བླུགས་པའི་ཕྱིར། ད་འདི་ཡིན་དང་མིན་ད་རྩ་བ་དེ་དེ་ནི་གནས་ཆུང་གིས་ག་རེ་གསུངས་འདུག་འདི་མ་ཅིག་ཀློག་ཀློག་ན། ཕལ་ཆེར་དེ་རིང་ཁྱེད་རང་ཚོ་གི་ད་ལམ་རིམ་བློ་སྦྱོང་འདི་ཆགས་མདོག་ཁ་པོ་རེད་བསམ་གྱི་འདུག་ངས་བལྟས་ན་རེད་ད། ང་རང་ད་ག་ང་རང་ལ་ཕན་སོང་དེ་བསམ་བློ་ཕན་སོང་། འདི་ཁྱེད་རང་ཚོ་ལ་ཕལ་ཆེར་ཕན་ཐོགས་ཁ་པོ་རེད་བསམ་ང་དེ་འདྲ་ཅིག་དྲན་གྱི་ཡོད། ཨ་ནི་ད་འདུལ་བ་དང་འགལ་ངས་ད་ཅིག་ངས་ཞུས་ཚར་སོང་ང་། ཨོ་དགེ་སློང་ཉེས་འགལ་གྱིས་ད་ག་རེ་བྱས་པ་རེད། ཨོ་འདི་མཉམ་དུ་འགྲོ་མཁན་འདི་གི་འདི་ལྟུང་བྱེད་ཕོག་གི་ཡོད་རེད་ད། རེད་བ། ལྟུང་བྱེད་འབའ་ཞིག་པ་90་ནང་གཅིག་ཆགས་ཀྱི་འདུག་བ། ཨོ་ད་འདི་ཚོ་དེ་ང་ཚང་མ་ལོ་དགོངས་པ་ཅིག་བཞེས་བྱས་ཨ་ནི་བྱས་པ་ཡིན་ན། མ་འོངས་པ་ལ་ཏན་ཏན་ང་ཚོ་སངས་རྒྱས་ཀྱི་བསྟན་པ་སྤྱི་ལ་ཕན་གྱི་རེད་བསམ་པའི་དེ་ངས་ཞུ་འདོད་བྱུང་སོང་། དེ་རིང་ངས་དེ་བཞག་གི་ཡིན་རེད་བ། ད་མང་པོ་མང་པོ་ཞུས་པ་ཡིན་ན་རིང་པོ་རུ་ཆགས་འགྲོ་གི་འདུག་ཨ་ནི་ངས་ད་མང་མང་པོ་ཞུ་གི་མེད། ད་དེ་རིང་ངས་ཕལ་ཆེར་མཐའ་མ་དེ་ཡིན་ད། ད་ངས་འདི་སྐོར་ལ་ཕལ་ཆེར་ཞུ་གི་མེད། རྣམ་པ་སོ་སོ་སོ་དགོངས་པ་བཞེས་ཡ་རེད། ང་ལས་བསམ་བློ་བཏང་མཁས་པ། ང་ལས་དཔེ་ཆ་ཡག་ག་ང་ལས་སློབ་སྦྱོང་ཡག་ག་ང་ནི་ག་གེ་མ་ཤེས་མཁན་ཅིག་རེད། འོ་ད་དགེ་བཤེས་བཏང་མ་མྱོང་། ལྷ་རམས་བཏང་མ་མྱོང་། འབུམ་རམས་པའི་ལག་ཁྱེར་ག་གེ་མེད། འོ་ད་དེ་ཡིན་དུས་ད་ངས་ད་ག་ཞིག་ད་སུ་སེམས་ནང་ལ་མ་བཟོད་ནས་གནས་ཆུང་གིས་དེ་འདྲ་གསུང་གི་འདུག་བ། འོ་ད་སྐྱབས་མགོན་རིན་པོ་ཆེའི་དགོངས་པ་དང་མཐུན། གནས་ཆུང་གིས་སྐྱབས་མགོན་རིན་པོ་ཆེའི་དགོངས་པ་ག་རེ་ཡིན་པ་མཁྱེན་གྱི་ཡོད་རེད། དཔལ་ལྡན་ལྷ་མོའི་དགོངས་པ་ག་རེ་ཡིན་པ་མཁྱེན་གྱི་ཡོད་རེད། དམ་ཅན་ཆོས་རྗེའི་དགོངས་པ་ག་རེ་ཡིན་པ་མཁྱེན་གྱི་ཡོད་རེད། འདི་མཁྱེན་ནས་གནས་ཆུང་གིས་མར་ལུང་བསྟན་གནང་བ་རེད། ད་འདི་ལ་ང་ཚོ་ཡ་ལན་མ་བྱས་པ་ཞིག་དེ་ལས་ད་འདོད་མ་ཕན་རེད་མདོག་མདོག་བྱས་པ་ཡིན་ན་ད་ང་དམ་ཉམས་དངོས་གནས་ང་ཚོ་ཆགས་པ་རེད་ད། དེ་ང་ཚོ་དགོངས་པ་ཡག་པོ་བཞེས་དགོས་རེད་བསམ་ངས་འདི་ཞུ་འདོད་བྱུང་སོང་། ད་གང་དེ་ལྷག་པར་དུ་ལོ་ཆུང་བ་འདྲ་མི་འདྲ་བཤད་བསྡད་མཁན་དེ་གས་དེ་སོ་སོ་དང་པོ་སློབ་སྦྱོང་བྱས། དཔེ་ཆ་ལྟ། གཞུང་ཚོ་ལྟ། སློབ་སྦྱོང་བྱས། མི་ལ་སྐད་ཆ་དྲིས། མ་ཤེས་ན་ཨ་ནི་ཤེས་པ་བཟོས་ཀྱི་སྐད་བཤད་ན་ཡག་པོ་ཡོད་རེད་བསམ་ང་དེ་དྲན་གྱི་འདུག་འདི་ཐང་མ་ལོ་ལས་དེ་རིང་ང་ལ་ཡ་ངས་ཀྱི་བརྙན་ཐུང་ལྟ་བ་དེ་ལ་རྒྱབ་སྐྱོར་གནང་བ་དང་འདི་བྱས་པ་དེ་ཐུགས་རྗེ་ཆེ་ཞུ་གི་ཡིན་ད། ཨ་ནི་ཡང་མ་འོངས་པ་ལ་ང་ཚོ་ཡང་ལྟ་གི་ལྟ་གི་བྱས་ཞུ་དགོས་རེད་བ། འདུག་བ། བཀའ་མོལ་ཞུ་དགོས་ཡ་དེ་འདྲ་འདུག་ན་འོ་འདི་ཞུ་འདོད་བྱུང་སོང་། རྒྱབ་སྐྱོར་གནང་བ་ཐུགས་རྗེ་ཆེ།